རེས་གཟའ་མིག་དམར་ཉིན་ལ་ལྕམ་ཇིལ་བྷའི་ཌེན་ལགས་ཕ་རི་སི་ནང་དུ་ཕེབས་ནས་ཨ་མི་རི་ཀའི་རྒྱལ་ཁབ་དེ་བཞིན་ད་ཆ་ཚོགས་ཞུགས་རྒྱལ་ཁབ་193་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་དང་ཤེས་ཡོན་རིག་གཞུང་སྒྲིག་འཛུགས་ཀྱི་ཁོངས་སུ་བསྐྱར་ཞུགས་བྱ་རྒྱུ་ཡིན་པ་མ་ཟད། ད་ཆ་ཆད་ལྷག་ཡོད་པའི་ཚོགས་དངུལ་ཨ་སྒོར་དུང་ཕྱུར་6་ལྷག་ཙམ་གྱི་སྤྲོད་འཇལ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། Raise the flag of the United States. དེ་རིང་ཁྱེད་ཚོ་དང་མཉམ་དུ་ཨ་མི་རི་ཁའི་རྒྱལ་དར་འགྲེང་ཐུབ་པར་དགའ་ཚོར་ཆེན་པོ་བྱུང་། དེས་ཨ་མི་རི་ཁས་འཛམ་གླིང་ཡོངས་དང་མཉམ་ལས་བྱ་རྒྱུ་དང་ཞི་བདེའི་སྐོར་གྱི་དམ་བཅའ་མཚོན་དགོས་པ་རེད། ཨ་རིའི་སྒྲིག་འཛུགས་དེ་ཡི་ནང་དུ་མཉམ་ཞུགས་བྱ་ཐུབ་པ་ནི་སྤོབས་པ་ཞིག་ལ་བརྩི་བཞིན་ཡོད་ཅེས་གསུངས་འདུག། Of UNESCO. དེ་ནི་བྷའི་ཌེན་འཛིན་སྐྱོང་གིས་རྒྱ་ནག་གི་ཤུགས་རྐྱེན་ལ་ཁ་གཏད་བཅག་ཆེད་ཕྱི་འབྲེལ་ཐད་ཀྱི་དམིགས་ཡུལ་གཙོ་བོ་ཞིག་ཡིན་པ་དང་། བདུན་ཕྲག་གོང་མའི་ནང་དུ་ཨ་རིའི་ཡར་ཞུ་དེ་ལ་རྒྱལ་ཚོགས་ཀྱི་ཆོག་མཆན་ཐོབ་པ་རེད། དེ་སྔོན་སྲིད་འཛིན་ཟུར་པ་ཁྲོམ་མཆོག་གི་སྐབས་སུ་རྩ་འཛུགས་དེས་ཨི་ཟི་རེལ་སྐོར་ལ་ཕྱོགས་ལྷུང་གི་ལངས་ཕྱོགས་འཛིན་པ་དང་དོ་དམ་བྱེད་ཕྱོགས་ལ་འདོད་བློ་མ་ཁེངས་པར་ཕྱིར་འཐེན་གནང་ཡོད་པ་རེད། ད་ལྟ་སྒྲིག་འཛུགས་དེས་ངོས་ལེན་བྱས་པའི་ཤུལ་བཞག་རིག་དངོས་ཁྱོན་1157་ཡོད་པ་དང་། དེའི་ནང་ལ་བོད་ཀྱི་པོ་ཏཱ་ལ་ཚུད་ཡོད་པ་རེད། ཡུ་ཁུ་རེན་གྱི་གྲུ་ཁ་གྲོང་ཁྱེར་ཨོ་དེ་ས་ད་ལོའི་ཐོ་གཞུང་དེའི་ནང་དུ་ཚུད་ཡོད་ཀྱང་། ཟླ་བ་འདིའི་ནང་དུ་ཨུ་རུ་སུས་འབར་མདེལ་འཕེན་ནས་ཨོ་དེ་ས་གི་མཆོད་ཁང་ཆེན་པོ་དེ་ལ་གཏོར་སྐྱོན་བཏང་ཡོད་པ་རེད། ཞག་གཅིག་གི་རིང་ལ་གནས་དེ་ལ་འཛུགས་སྐྲུན་ཧ་ལམ་50་ལྷག་ཙམ་གྱི་གཏོར་བརླག་ཐེབས་སོང་། དེའི་ནང་དུ་དྲན་གསོའི་རྡོ་རིང་25་ཡོད་པ་རེད། ལོ་རྒྱུས་ཀྱི་ལྟེ་བ་ཆགས་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཚན་རིག་རིག་གཞུང་སྒྲིག་འཛུགས་ཀྱིས་ངོས་ལེན་བྱས་ཡོད་པའི་ཤུལ་བཞག་རིག་དངོས་ཀྱང་དེའི་ནང་དུ་ཚུད་ཡོད་པ་རེད།